དབྱིན་ཇི་རང་ནང་གི་གྲོགས་པོ་གྲོགས་མོ་ཚང་མ་ལ་འཚམས་འདྲི་ཞུ། དེ་རིང་ལ་ཤི་ཁར་ལ་ན། You will always win when you move with love and genuine intention. Always. བརྩེ་བ་དང་ལྷད་མེད་ཀྱི་ཀུན་སློང་ཐོག་ནས་སྐྱོད་པ་ཡིན་ན་ཁྱེད་རང་རྟག་ཏུ་རྒྱལ་བར་འགྱུར། ད་དེའི་ཚིག་རེ་རེ་བྲིས་ཤིག་བྱས་པ་ཡིན་ན། You ལབ་ན་ཁྱེད་རང་གི། Will འདི་ལ། You will ལབ་རྒྱུ་ད། L གཉིས་ཡོད་རྒྱུ་དེ་ག་རེ་ལབ་ན། ང་ཚོ་will ལབ་རྒྱུ་དེ་མ་འོངས་པ་སྟོན་ཡས་ཀྱི། འོ་དེ་གི་དུས་ཚིགས་རེད་ཡ། ཨ་ནི་W དེ་ཕར་བསྡུས་ནས། ཨ་ནི་L དེ་གི་ད་will ལབ་དེ་མཐུད་པ་བྱས་བཞག་འདུག་འོ་དེ་རེད། Always ལབ་ན་དུས་རྟག་ཏུ། Win ལབ་ན་རྒྱལ་ཁ་ཐོབ་པ། རྒྱལ་བར། When ལབ་ན་དུས་ཚོད་སྟོན་པ། ཨ་ནི་you ལབ་ན་ཁྱེད་རང་གི། Move ལབ་ན་ཡོད་སྐྱོད་པ། ཨ་ནི་movement ལབ་ཡོད། Movement ལབ་ན་ནམ་རྒྱུན་ང་ཚོ་འགུལ་སྐྱོད། ཨ་ནི་with ལབ་ན་དེའི་ཐོག་ནས་དང་མཉམ་དུ། འོ་དེ་གཉིས་ཆ་འགྲོ་གི་རེད། ད་འདི་ཆ་ལ་དེའི་ཐོག་ནས་ལབ་རྒྱུ་ང་ཚོ་བརྩེ་བའི་ཐོག་ནས། འོ་ཀུན་སློང་དེའི་ཐོག་ནས་འོ་དེ་འདྲ་ལབ་རྒྱུ། Love ལབ་ན་བརྩེ་བ་ཆེ། Genuine ལབ་རྒྱུ་ད། Genuine ལབ་ན་ཡང་དྭངས་གཙང་ལྷད་མེད་པ། འོ་དྲི་མས་མ་གོས་པ། འོ་དེ་འདྲ་གི་ཞིག་ལ་གོ་རེད། Intention ལབ་ན་ཡང་ཀུན་སློང་། ཨ་ནི་ཀུན་སློང་ཡང་དག་པ་ལབ་ཡོད་ང་ཚོ་ནམ་རྒྱུན། Pure intention། ཨ་ནི་genuine intention། དེ་གཉིས་མ་གཅིག་པ་འགྲོ་རེད། ད་ཀུན་སློང་གཙང་མ་ལབ་ཡོད་ནམ་རྒྱུན་ལྷད་མེད་པ། འོ་དེ་འདྲ་ཅིག་ཨ་ནི་འོག་ལ་ཡང་ཅན་གོ་ནི་always ལབ་དེ། ད་ལྟ་གི་གང་གི་always ལབ་དེ་ཁྱེད་རང་རྟག་ཏུ་རྒྱལ་ཁར་ལབ་རྒྱུ། འོ་དེ་འདྲ་བྱས་ནས་བསྐྱར་དུ་ཁོ་ཚིག་གི་ཁ་ལོར་ད་ཚིག་དེ་ང་ཚོས་ན་ནན་པའི་ལ་ནི་སྒྲ་ནན་པའི་སྒྲ་ལབ་རྒྱུ། ནན་ཏན་གྱི་ཚུལ་དུ་ཡང་བསྐྱར་always ལབ་དེ་དེ་ཡ་དེ་ལ་གོ་བ་རེད་ར། དེ་འདྲ་སོང་ཙང་ད་འདི་ང་ཚོའི་བོད་སྐད་ནང་ལ་ད་ཚིག་དེ་འགྲེལ་བཤད་ཡོང་དུས་སྐབས་སུ། ཚིག་དེ་གི་བརྗོད་དོན་དེ་མ་སྟོན་ཡོང་དུས་སྐབས་སུ་དང་པོ་ཨ་ནི་love and genuine intention ལབ་རྒྱུ་དེ་དང་པོ་ཡ་གང་ལ་ལས་ན་ཏག་ཏག་འགྲོ་གི་འདུག་དེ་ག་ལབ་ན་བརྩེ་བ་དང་ལྷད་མེད་ཀྱི་ཀུན་སློང་གི་ཐོག་ནས་ད་དེ་འདྲའི་ཞིག་གི་ངང་ནས་ཨ་ནི་སྐྱོད་པ་ཡིན་ན་ར། ཨ་ནི་ཁྱེད་རང་རྟག་ཏུ་རྒྱལ་བར་འགྱུར། ད་དེ་གི་ལས་གཞི་དེ་གི་ག་ལབ་ན་ད་ང་ཚོ་བྱ་བ་ག་རེ་རྩོམ་པ་ཡིན་ན་ཡང་། དང་པོ་ཐོག་མར་ཉིད་ཀྱི་སོ་སོའི་ཀུན་སློང་དེ་ཡང་དག་པ་ཡོད་པ་ཡིན་ན། ཨ་ནི་ཀུན་སློང་ཡོད་པ་མ་ཟད་བརྩེ་བ་ལ་ཙམ་མ་ད་ཅིག་གཞན་ཕན་གྱི་བསམ་བློ་ཡོད་པ་གཞན་ལ་གཙོ་བོ་གཞན་བསམ་ནས་ད་ང་ཚོ་བྱ་བ་ཆུང་ཆུང་ཞིག་སྒྲུབ་པ་ཡིན་ན་ཡང་། ཀུན་སློང་དེ་གཙང་མ་ཡིན་པ་བྱས། ཨ་ནི་རང་ཉིད་ཁོ་ན་གི་ཆེད་མ་ཡིན་པ་བྱས། གཞན་ལ་བརྩེ་བ་དང་བྱམས་པ་གི་སྒང་ནས་བྱ་བ་ག་རེ་ཡིན་ནའི། འོ་ད་ཆེ་ཆུང་ག་རེ་ཡིན་ནའི་སྒྲུབ་པ་ཡིན་ན། ཨ་ནི་ཁྱེད་རང་ལ་མཐའ་མའི་གི་རྒྱལ་ཁ་ལབ་ན། ཁེ་བཟང་ལབ་ན། ཕན་ཐོགས་ལབ་ན། འོ་དེ་རང་ཉིད་ལ་ཡོད་རེད། འོ་དེ་འདྲ་སོང་ཙང་ད་འདི་ཡི་ང་ཚོ་ནམ་རྒྱུན་ནང་ཆོས་ཀྱི་ནང་ནས་གཞན་ཕན་ལབ་རྒྱུ་ར། ཨ་ནི་ནམ་རྒྱུན་རྒྱལ་བ་རིན་པོ་ཆེ་གིས་ཁྱེད་རང་ལ་དངོས་གནས་ཀྱི་རང་འདོད་དངོས་གནས་རང་འདོད་ཡོད་པ་ཡིན་ན། གཞན་པ་ལ་བྱམས་པ་དང་བརྩེ་བ་གྱིས་ལབ་རྒྱུ་དེ་འདྲ་གསུང་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་མཐའ་མའི་གི་ཅིག་ཁེ་ཕན་འོ་དེ་སོ་སོ་ལ་ཡོད་རེད། འོ་དེ་འདྲ་ཅིག་རེད་དོ་རྣམ་པ་ཚོ།